རྣམ་པ་ཚང་མ་འགྲིག་དེ་རེད། ད་ཡང་དེ་རིང་གཟའ་ལྷག་པ་རེད་འདུག་ཨ། བྱས་ཙང་ངས་ལྷག་དཀར་གཏམ་གླེང་དེ་མུ་མཐུད་བྱས་གོ་རྒྱལ་རབས་ཅིག་ཞུས་ན་བསམ་པ་འདྲ་ཞིག་བྱུང་། ད་ཁ་སང་ངས་ཞུས་པ་ནང་བཞིན་རེད། ཨ་ནི་སྐྱིད་ལྡེ་ཉི་མ་མགོན། ཨ་ནི་ད་ལ་དྭགས་ལ་ཕེབས་བྱས་ཤེས། ཨ་ནི་སྲས་གསུམ་བྱུང་རེད་ཅེས་ཁ་སང་ངས་དེ་ཞུས་ཟིན་པ་ཡིན་བསམ་འདུག་ད་དེ་ལོ་རྒྱུས་རྒྱས་པ་དེ་ཁ་སང་ཞུས། སྤྱིར་བཏང་ངས་ད་ལྟ་ཞུ་ཡས་ཚང་མ་ཅིག་རོབ་ཙམ་རོབ་ཙམ་མ་གཏོགས་ས་ལ་གི་ཆ་ཚང་ཅིག་ཞུ་ཐུབ་ཡས་ཀྱི་ཡོད་མ་རེད། རྣམ་པ་ཚོ་གསན་ཡས་དུས་ཚོད་ཡོད་མ་རེད། ངས་བཤད་ཡས་དུས་ཚོད་ཡང་ཡོད་མ་རེད། ད་དེ་རིང་ངས་ག་རེ་བྱས་ཡོད་ཟེར་ན། ད་སྐྱིད་ལྡེ་ཉི་མ་མགོན་ལ་སྲས་གསུམ་བྱུང་བྱས་སྲས་རྒན་པ་དེ་རིག་པ་མགོན། ཨ་ནི་སྲས་འབྲིང་བ་དེ་བཀྲ་ཤིས་མགོན། ཆུང་བ་དེ་མོ་ལ་བདེ་མཚོ་མགོན། ཨ་ནི་སྲས་གསུམ་དེ་བྱུང་བྱས་ད་དེ་དུས་ང་རང་ཚོ་བོད་ཀྱི་ནང་ལ་ན་སྟོད་ལ་ཨ་ནི་མགོན་གསུམ། སྨད་ལ་སྡེ་གསུམ། སྨད་ལ་སྡེ་གསུམ་དེ་ད་ལྟ་མངའ་བདག་ཁྲི་བཀྲ་ཤིས་བརྩེགས་པའི་སྲས་སྐྱིད་ལྡེ་གཉིས། དཔལ་ལྡེ་འོ་ལྡེ་གསུམ་རེད། པ་དེ་རྒྱལ་རབས་རྒྱས་པ་དེ་ད་ལྟ་ནོར་བྲང་ཨོ་རྒྱན་བྲིས་བཞག་པ་དེ་ནང་ལ་གསལ་པོ་འདུག་བ། པ་དེ་ཞུ་མི་དགོས་བྱས། བྱས་ཙང་ད་མགོན་གསུམ་དེ་གི་ཨ་ནི་ད་ཡང་སྲས་དེ་ཚོ་ཡང་ལོན་འདུག་གི། ཨ་ནི་སྐྱིད་ལྡེ་ཉི་མ་མགོན་ད་སྔས་མ་སྲས་མ་འཆམ་བྱས། ཨ་ནི་བོད་དེ་ཡུལ་དབུས་ནས་མ་འཆམ་བྱས་འཛིང་རེས་བཏང་། ཨ་ནི་རྨས་བྱས། བསྲེགས་པའི་གི་མཁར་བཤིག་ཨ་ནི་བསགས་པའི་རྒྱུ་ནོར་མེར་བསྲེགས་བཅོམ་རེས་བྱས། ཨ་ནི་སྐྱེས་པའི་མི་བསད་བྱས་པ་གི་ནང་གི་རྨས་མང་པོ་བྱས་ར་དེ་ཁོ་རང་ལ་ཆ་ཚང་ཐུག་རྒྱུ་ཡོད་རེད། ཁོ་རང་གི་ཡབ་ཨ་ནི་དཔལ་འཁོར་ཟེར་ཨ་ནི་དམག་འཛིང་གི་སྐབས་ལ་གྲོངས་ཕྱིན་པ་རེད། 925ལོ་དེར་གྲོངས་ཕྱིན་པ་རེད། བྱས་ཙང་དེ་བས་མང་པོ་སྤུན་ཀྱག་མང་པོ་དམག་བསད་རྒྱག་ཚུལ་ད་དེ་ཁོང་བརྒྱུད་དུ་སྟབས་རྩེ་ལས་བཏང་གི་ཨ་ནི་དེ་ཚང་མ་ས་ཆའི་བབ་དང་ཨ་ནི་མི་གི་གནས་སྟངས་དང་བྱས་བྱས་དེ་གསུམ་བགོ་བཤའ་བརྒྱབ་འདུག་ག་ད་ད་ལྟ་རྣམ་པ་ཚོ་གཟིགས་གནང་དང་། ས་བཀྲ་གཅིག་གཟིགས་དང་། ད་ལྟ་ང་ཚོ་མངའ་རིས་བྱས་བྱས་ང་ས་བཀྲ་གསལ་པོ་འདུག་བ། དེ་ན་ད་ལྟ་དེ་ཚོ་འབྲོང་པ་རྫོང་དང་ས་དགའ་རྫོང་། ཨ་ནི་དེ་ནས་ད་ལྟ་ཟངས་དཀར་སྤོས་ལྗོངས་དེ་ཚང་མ་ད་ལྟ་དེ་ན་མངའ་རིས་ད་ལྟ་མངའ་རིས་ཀྱི་ས་ཆ་སྟོན་དང་དེ་ན་ཡོད་མ་རེད། ད་མངའ་རིས་རྒྱ་ཆུང་དེ་ཡོད། ད་མངའ་རིས་ནང་ནས་ཀྱི་དེའི་སྐབས་ཀྱི་ཨ་ནི་ད་ལྟ་ནེ་པཱལ་ནང་གི་ས་ཆ་ཚང་ཀ་མུ་གུམ་རྫོང་། འོམ་ལ་རྫོང་། ཨ་ནི་ད་དེ་གི་ས་ཆ་ནེ་པཱལ་ནང་གི་བོད་རིགས་རྒྱུད་པ་ཡོངས་རྫོགས་པ་དེ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ལ་དྭགས་ཟངས་དཀར་ད་དེ་ཆ་ཚང་དེ་རྒྱལ་ཁབ་གཅིག་ཡིན་དུས་དེ་སྤུན་ཀྱག་དེ་ཚོ་ཡང་འཆམ་མ་འཆམ་བྱས་རྨས་བྱས་འཛིང་རེས་བཏང་དེ་བསམ་བྱས་རྒྱལ་ཁབ་དེ་བཟང་པོའི་ཐོག་ནས་ཀྱི་ཨ་ནི་བགོ་བཤའ་གསུམ་བརྒྱབ་འདུག་ག་ཨ་ནི་མགོན་གསུམ་ཟེར་ཏེ་མགོན་གསུམ། ཨ་ནི་བྱས་ཙང་རྒྱབ་དུས་ཀྱི་སྲས་རྒན་པ་ལ་རིག་པ་མགོན་ལ་ཨ་ནི་ལ་དྭགས་ཁྱབ་ཁོངས་བྱས་བྱས་པ་ད་ལྟ་ལ་དྭགས་མངའ་ཁུལ་དེ་ཚང་མ་ནང་ཚང་མས་མཁྱེན་གྱི་ཡོད་རེད་བ། དེ་བྱས་ཨ་ནི་མངའ་བདག་བཀྲ་ཤིས་མགོན་ལ་ཨ་ནི་ད་གུ་གེ། ཨ་ནི་ཡ་རྩེ། ཨ་ནི་སྤུ་རང་དེ་གསུམ་བྱས། ཨ་ནི་ཆུང་བ་དེ་ལ་རིག་པ་མགོན་ལ་ཟངས་ལ་མཁར་གསུམ། ཨ་ནི་ཟངས་ལ་མཁར་གསུམ་ཟེར་ད་ལྟ་ཟངས་དཀར་ཟེར་འདུག་བ། ཟངས་ང་རེད་ན་ཟངས་ལ་མཁར་གསུམ་ཟེར་ཟངས་དཀར་མ་རེད། ཨ་ནི་དེ་ཟངས་དཀར་དེ་གསུམ་བྱས་བགོ་བཤའ་བརྒྱབ། ཨ་ནི་ཆ་ཚང་བྱས་བྱས་དེ་བྱུང་རེད། ད་གུ་གེ་རྒྱལ་རབས་འགོ་བཟུང་རེད། གུ་གེ་རྒྱལ་རབས་དང་པོ་ངས་བཤད་སྟངས་བྱས་ཡིན་ན་གུ་གེ་རྒྱལ་རབས་དང་པོ་དེ་མངའ་བདག་བཀྲ་ཤིས་མགོན་ཟེར་ཡོད། བཀྲ་ཤིས་མགོན་བྱས་ཙང་ཀ་ད་རྒྱལ་པོ་ཆགས་དུས་ཀྱི་གུ་གེ་གཡས་རི་སྔོན་པོ་སྐེད་པ་བཅད་བྱས་ནས་ཀྱི་ཨ་ནི་མཁར་བཞེངས་རེད། གཡས་རི་སྔོན་པོ་སྐེད་པ་བཅད་ཟེར་ད་ལྟ་རྣམ་པ་ཚོ་ཟེར་ཡིན་ན་མཁྱེན་གྱི་རེད། འདི་ང་ཚོ་ད་འདི་ཟེར་དགོས་ར། ང་ཚོ་གུ་གེ་འདི་ག་ཟེར་ན་གངས་རིན་པོ་ཆེ་དང་མཚོ་མ་ཕམ་གྱི་འགྲམ། སྔར་ཞང་ཞུང་གི་ཆོས་དར་ས་ཡུལ་དབུས། ཨ་ནི་ཕྱི་དར་སོགས་བསྟན་པ་ཕྱི་དར་གྱི་སྐབས་ལ་ཨ་ནི་ནང་པའི་ཆོས་དར་ས་ཡུལ་དབུས། གནས་ཁྱད་པར་ཅན། ཨ་ནི་ཆུ་བོ་རྟ་མཆོག་གངས་བབས་གཙོས་པའི་ཆུ་བོ་བཞི་ས་ གསེར་འདྲེན་པའི་གསེར་དངུལ་འདྲེན་པའི་གི་ཆུ་བོ་ཞིག་གི་མགོ་དེ་ལ་གི་བྱས་ཙང་ཀ་ད་ལྟ་གོ་གཡས་རི་སྔོན་པོ་སྐྱེས་པ་བྱས། ད་གོ་གཡས་རི་སྔོན་པོ་སྐྱེས་པ་བྱས་མཁར་དེ་ཡར་བཞེངས་ཡོང་དུས་ཀྱི་ད་རིམ་པ་བཞི་སོགས་རེད། འོག་དེ་ལ་འདི་ཡོད་རེད། ད་ཞིང་ཁ་དེ་ཚོ་བྱས། དེ་གི་འོག་དེ་ལ་ཡར་དེ་ལ་གི་མི་སེར་བསྡད་ས་བྱས། དེ་སྒང་དེ་ལ་ལས་ཁུངས་དང་དགོན་པ་བྱས། ད་ས་ཐོག་དེ་ལ་གི་ཨ་ནི་དེ་རེད། རྒྱལ་ཁང་ཡོད་རེད། བྱས་ཙང་གཡས་རི་སྔོན་པོ་སྐྱེས་པ་བྱས། ད་དེ་གཡས་རི་སྔོན་པོ་སྐྱེས་པ་བྱས་ཟེར་ནས་རྒྱལ་ཐོག་དེ་24་བྱུང་རེད། 24་ད་བྱས་མ་མར་རིམ་པས་ཡོང་གི་རེད། བྱས་ཙང་ཀ་དེ་བྱུང་བྱས། ད་མངའ་བདག་དཔལ་གྱི་མགོན་གྱི་སྐབས་ལ་ད་ཆོས་ཁྱེར་ནས་དར་དགོས་ཀྱི་ཡོད་རེད། ཆབ་སྲིད་ཁྱེར་ནས་བསུབ་དགོས་ཀྱི་ཡོད་རེད། ད་དེ་ལོ་རྒྱུས་རྒྱས་པ་དེ་འདྲ་སྔར་ཅི་ད་ངས་དེ་འདྲ་ལོ་རྒྱུས་འགྲེལ་བ་བྱས་ན་དེབ་བཅུ་གྲངས་ཅིག་ཀློག་ཡིན་ཏེ། དེའི་ནང་ལ་གི་ད་དེའི་སྐབས་ཀྱི་གནས་སྟངས་དེ་ད་civilization་ཟེར་ར། དཔལ་ཡོན་ག་རེ་བྱུང་ཡོད་མེད། ཨ་ནི་ཆོས་ག་ཚོད་དར་རྒྱས་ཕྱིན་ཡོད་མེད། ཨ་ནི་ཅི་ད་དེ་ཚོ་ཆ་ཚང་གསལ་པོ་ཅིག་མི་འདུག་རྙེད་མ་སོང་། བྱས་ཙང་ང་དེ་ཁ་ཐོག་ངས་སོར་དེ་ལ་རྙེད་ཡོད་ཀྱང་ཡོད་པར་གསལ་པོ་གང་མེད་དེ། ད་ཡིན་ན་དང་ད་ལྟ་གཡས་རི་སྔོན་པོ་སྐྱེས་པ་བྱས་བྱས་ཡར་བཞེངས་འདུག་གི་ཨ་ནི་དེ་ཟེར་གི་དེ་དུས་ཨ་ནི་ཆབ་སྲིད་ཀྱི་སྟོབས་འབྱོར་འཛུགས་སྐྲུན་བྱེད་དགོས་ཡས། ཨ་ནི་ཆོས་ཕྱོགས་ཀྱི་ཨ་ནི་ཡར་རྒྱས་གཏང་དགོས་ཡས་ཆ་ཚང་བྱས་ཡོད་རེད་བསམ་གི་དེ་བྱས་ཡོད། ད་ལྟ་མངའ་བདག་དཔལ་གྱི་མགོན་གྱི་ཨ་ནི་བཙུན་མོ་བཞེས། བཟང་ལ། བཙུན་མོ་བཟང་དགའ། བཟང་དགའ་བཞེས་བྱས་བཟང་དགའ་ལ་སྲས་གཉིས་བྱུང་རེད། སྲས་གཉིས་དེ་ཁོ་རེ་དང་ཨ་ནི་སོང་ང་ཞེས་སྲས་གཉིས་བྱུང་རེད། ད་ད་ལྟ་ཁོ་རེ་དང་སོང་ང་གཉིས་ལ་ཨ་ནི་ད་ཡང་ད་ལྟ་ང་ཚོ་གི་རྒྱལ་རབས་ཁ་ཤས་ནང་ལ་དེ་འདུག་ཨ་ནི་ཁོ་རང་ཆུང་བ་དེ་སྤུ་རང་ལ་བཞུགས། རྒན་པ་དེ་འདི་ཅན་གུ་གེ་རྒྱལ་སྲིད་ཟིན་ཟེར་འདུག་ཨ། ད་དེ་རྗེས་མ་རིམ་པས་ཞུས་བྱས་ཁོ་ཐང་རྒྱལ་ཁབ་དང་པོ་དེ་ད་རྗེས་མ་སྲས་གཉིས་དེ་གི་ལོ་རྒྱུས་རྗེས་མ་ལེའུ་གཉིས་པའི་ནང་ཞུ་ཆོག་པ་ཞེས་ཞུས། ཐུགས་རྗེ་གནང་། བཱའི་བཱའི།